ནང་པ་སངས་རྒྱས་པའི་སྐོར་དེ་ད་དབྱིན་སྐད་ཐོག་ནས་འགྲེལ་བཤད་རྒྱག་སྟངས་དེ་ག་འདྲ་ཡོད་ན་དེ་འདྲ་ཅིག་རྒྱག་རོགས་གནང་ཞེས། ལགས་སེ། ངས་རྒྱག་ཡ་ཅིག་རྒྱག་ག་བྱས་པས་དེ་ང་རེ་དེ་མི་ཤེས་ཧ་གོ་མི་འདུག་ལ། ད་ཕྱིའི་རྒྱལ་ཁབ་པས་ཐུགས་ཁྱེད་སེམས་ཐག་པ་ན་ལ། དེ་བས་ཀྱང་ཨ་ནི་ང་རང་ཚོ་ངར་དང་འདྲ་བའི་མི་གཅིག་ཕེབས་པ་ཙམ་གྱིས་ཐུགས་ཁྱེད་མི་འདི་ལས། ཡིན་ཀྱང་ངས་དེ་ལ་འགྲེལ་བཤད་རོབ་ཙམ་ཞུ་ཡ། འོ་བ། And Tibetan care for the sea, I love him with for living in forest. གང་ཟེར་ང་རང་ཚོ་བོད་མི་རིགས་ཟེར་མཁན་དེ་ཐུན་མོང་མ་ཡིན་གྱི་ད་མི་རིགས་ཤིག་པ། གང་ཟེར་ནང་གི་ཆ་ཅི་ནས་ས་འོག་འབུ་སྲིན་ཐམས་ཅད་ཀྱི་བསམ་བློ་བཏང་མཁན་དེ་ང་རང་ཚོ་བོད་རིགས་ཆགས་བསྡད་པ་རེད། It's a super love and time the ham the beast before like a response a ham the news. ཡིན་ཀྱང་དེང་སང་གཅིག་གི་ཕྱི་དཔལ་འབྱོར་ཐོག་ནས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་དེ་དངོས་གནས་འདྲ་ཡར་རྒྱས་འགྲོ་གི་རེད། It's a super love and ham the beast before like a response. ཨ་ནི་དེང་སང་མི་ཅིག་བྱང་ཆུབ་སེམས་དཔའི་བློ་སྒོམ་མ་ཐུབ་ཀྱི་རྐྱེན་གྱིས་ཏཱ་ལའི་པི་ཀོ་ཐམས་ཅད་ནས་བཙོང་བྱས་ཨ་ནི་ཤོ་མ་ཆགས་ཀྱི་གྱིས། It's a very kind of the hobbies. དེ་དངོས་གནས་ནི་ཐབས་སྐྱོ་ཞིབ་ཅིག་པ་སངས་ཀྱིས། ཨོ་བ་ལ་དངོས་གནས་དེ་ནི་བ། Is this getting loud? Is that on the very con on the before love is. གང་ཟེར་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་ཟེར་མཁན་དེ་སྙིང་རྗེ་པ་སྙིང་རྗེ་བདག་ཉིད་ཟེར་མཁན་དེ་ཨ་ནི་ཆོས་ཀྱི་རྩ་བ་ཆགས་བསྡད་པ། སྙིང་རྗེ་དེ་ཨ་ནི་རང་གཞན་གཉིས་ཀྱི་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་དེ་སེམས་ཅན་ཐམས་ཅད་གཅིག་པ་གཅིག་རྐྱང་བ། Is it careless on them he will fall love her fears. དེ་ཐུགས་མི་འགེབས་གང་ཡིན་ན། དཔེ་སྲིད་དོ་མེད། སེམས་ཅན་ཐམས་ཅད་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཞིག་རེད་པ། Is it careless on them harm the physical very skin they are harm the bees. ད་དངོས་གནས་དྲང་གནས་སོ་སོ་ལ་རྒྱུ་དཔལ་འབྱོར་རེ་ཅིག་ཅིག་ཞེ་པོ་ཅིག་ཡོད་པ་རེ་ཅིག་བྱས་ན་སེམས་པོ་དེ་ཡག་མིན། ཨ་ནི་ཚེ་རྗེས་མ་དེ་ཐར་དཀའ་ཞེ་པོ་ཅིག་བྱེད་པ། Is it care about the second world Pauma and the second sita are second world driver for lo home level ever six for fingers. ད་དཔེ་བཤད་བཤད་སི་ཏ་ཨར་མ་གོ་ཨོན་བའོ་མ་བའོ་ག་འདྲ་ཡིན་ན་ཨ་ནི་བའོ་མ་བཞག་འགྲོ་ཡ་པ། Is it care second half is it? ཨོ་ཤིམ་ཅན་དེ་དང་བ་མོར་དང་འགྲོ་ཡ་མིན་འདི། Is it care la ham the second for can the be for ham the is. ད་བྱང་ཆུབ་སེམས་དཔའི་བློ་དེ་ཡག་པོ་ཅིག་དགོས་ཐུབ་སྤྱི་ཚོགས་ཀྱི་དངོས་གནས་དྲང་གནས་ཕན་གྱི། གང་ཡིན་དེ་དམངས་ཕན་གྱི་བྱ་གཞག་གོང་འཕེལ་གཏོང་ཡ་དེ་ལ་ཡ་ཁྱད་པར་མང་པོ་ཕྱིན་ནོ། Is it care send over ham མི་རིགས་ཀྱི་མཐུན་སྣང་བར་ལ། If it care never scared this. སྤུན་ཀྱག་ཡིན་ན་འདྲ་བཟའ་ཚང་ཡིན་ན་འདྲ་ཨ་ནི་གང་ཅི་དེ་ལ་ཁོ་རྒྱུ་དཔལ་འབྱོར་ཅིག་ཡོད་པ་ཨ་ནི་བློ་བྱང་ཆུབ་སེམས་དཔའི་བློ་དེ་སྒོམ་དེ་ཕན་ཚུན་གང་ག་ལ་རོགས་པ་རེ་བྱེད་ཐུབ་ཅིག་ཨ་ནི་དེ་ཕན་ཐོགས་ཆེན་པོ་འདུག Is it care la ham the visit our home of rescue years. དེ་ཁོ་ཁོར་ཅིག་ཁོ་ཀེར་ཀེར་ན་ཅིག་ཡིན་དེ་ནི་ཤི་ཡ་གལ་མེད་བོ། རྒྱུ་དཔལ་འབྱོར་དེ་སུ་གའི་ལོངས་སྤྱོད་རྒྱུར་ཧ་གོ་ཡ་མེད་བོ། Is it says regard our home the is. ཚང་མ་ལ་ཁོ་གི་དེ་འདྲ་གནང་རོགས་གནང་ཞུ། ཐུགས་རྗེ་ཆེ།